ལུང་གཅིག་པོ་ད་ག་རང་ས་ལ་བྱེ་ཐང་གནས་གཅིག་ལ་གོམས་ཀྱི་རེད་ལ་དེ་གོ་ན་འགྲིག་ཡོད་མ་རེད། ཇི་ལྟར་ནད་པའི་ནད་པ་ལ་བྱུང་དེ་དག་ཕྱི་དོན་མེད་པ་བསྟན་པའི་མདོ་དེ་དག་སྒྲུབ་ཐབས་སུ་གྲུབ་པ་རེད་བ། ད་མེ་ཡི་ཀུན་གཞི་མེད་ཡོད་པར་བསྟན་པའི་མདོ་དེ་དང་། དེ་ནི་དེ་ཀུན་གཞི་ཡོད་པར་བསྟན་པའི་མདོ་དེ་གང་གིས་སྒྲུབ་པ་རེད་ཟེར་ན། ཡིན་པར་བདེ་གཤེགས་སྙིང་པོ་བསྟན་པའི་མདོ་འོག་ལ་ཅིག་ཡོད་རེད་བ། མདོ་དེས་ད་དེ་ནི་ལུང་འདིས་གསལ་བར་བྱེད་ཀྱི་ལུང་འདིས་ཟེར་འདི་ལ་འདི་ཐོག་སླེབས་ཡོང་བ་ལ། འདི་གི་སྙིང་པོ་ཆེན་པོའི་འཕགས་ཚོགས་ཀྱི་སྙིང་པོ་ཡིན་པར་བསྟན་པའི་མདོ་ཕྱི་མ་དེས་འདི་ཐོག་ཁུར་གོ་སྟངས་དེ་ཤོད་དགོས་རེད་བ། ལུང་འདིས་གསལ་བར་བྱེད་ཞེས་ལུང་འདི་འདིས་ཞེས་ཏེ་ཁོ་པས་བལྟས་ན་ལུང་ཁོ་རང་གཅིག་པོ་ཡིན་འདུག་ཇི་ལྟར་ནད་པའི་ནད་པ་ལ་ཞེས་ལུང་ཁོ་རང་གཅིག་ཡིན་པ་གཅིག་པོ་དེ་མཚན་ཉིད་གསུམ་ལ་མཚམས་སྦྱར་མཛད་པ་དེ་ཡི་མཚན་ཉིད་གསུམ་བསྟན་པའི་མདོ་དེ་དྲང་དོན་གྱི་མདོ་རུ་སྒྲུབ་ཡོད་མདོ་ག་རེ་རེད། འདི་ག་རེ་གཞུང་རེད། མེད་པ་བསྟན་པའི་མདོ་ཁས་ལེན་མི་ལེན་དཔྱད་པར་བྱའོ། ཞེས་དང་། ཕྱི་དོན་མེད་པ་བསྟན་པའི་མདོ་ལེན་ཏེ་ཁས་ལེན་གྱི་མེད་པ་འདྲ། ལེན་པའི་ཁུངས་གང་ཡོད་ད་ཡིན་གྱི་དེ་ཚོ་མ་ཐུབ་ཅིག་ལེགས་པར་བཤད་པའི་མདོ་དང་ས་བཅུའི་མདོ་གཉིས་ཀ་མ་ཐུབ་ཅིག་ད་ས་བཅུའི་མདོ་དང་མ་ཐུབ་པ་ད་ག་ཞིག་ལེགས་པར་བཤད་པའི་མདོ་དེ་མ་བསྟན་ཞིག་ཡོང་བ། དེ་ནི་ཕྱི་དོན་མེད་པ་བསྟན་པའི་མདོ་ལེན་ཏེ་ལ། བཞག་ན་ཅི་ཞོག་བར་བ་བསྟན་གྱི་མདོ་ཧ་ལམ་ཤེས་པར་བྱེད་ཞོག་ཧ་ལ་ད་རུང་འགྲེལ་ཆེན་གྱི་དེ་བྱེད་དགོས་སོང་། འགྲེལ་ཆེན་ལ་མེད་པ་བསྟན། ཕྱི་དང་ལྡན་པ་དང་ཁས་ལེན་པ་ལ་འགྲེལ་ཆེན་ལ་མ་བསྟན་གསུང་གི་ཡོད་མེད་ད། ཡིད་དང་། ཐབས་མེད་རང་ག་རང་བློ་དུ་འགྲོ་ཡོང་ན་དེ་རང་ག་འགྲོ་བ་ད་ཏག་ཏག་འགྲོ་གི་འདུག་བ། ཡིན་ན་འདིའི་ཙམ་འདི་ན། གཞུང་ནས་ལ་གསུངས་པ་ལ་ག་རེ་གསུངས་འདུག་ཟེར་ན། སྔར་བཤད་པའི་རྣམ་པ་དེ་ལྟ་བུའི་མདོ་སྡེ་བསམ་བློ་དེ་རྣམས་ཀྱི་ངེས་དོན་དུ་ཁས་བླངས་པ་ལས། གཞན་ཡང་ནི་དྲང་དོན་ཉིད་དུ་འཆད་འགྱུར་གྱི་ལུང་འདིས་གསལ་བར་བྱེད་དོ། གཞན་ཡང་ནི་དྲང་དོན་ཉིད་དུ་ཟེར་གཞན་ག་རེ་ཟེར་ན་ད། ང་ཟེར་ན་ད་གཞན། མཚན་ཉིད་གསུམ་ལ་བདེན་པ་ཡོད་མེད་བསྟན་པའི་མདོ་དེ་ཚོ་དང་། ཀུན་གཞི་ཡོད་པ་བསྟན་པའི་མདོ་དེ་ཚོ་གཉིས་མོ་ཞིག་གཞན་ཡང་ནི་དྲང་དོན་ཉིད་དུ་འཆད་འགྱུར་གྱི་ལུང་འདིས་གསལ་བར་བྱེད་དོ་ཟེར་བ་ལ་འཆད་འགྱུར་གྱི་ལུང་འོ་ད་ཡིན་ད་དེ་སྔ་མ་དེ་མ་རེད་ད། སྔ་མ་ཡིན་ད་ཇི་ལྟར་ནད་པའི་ནད་པ་ལ་ཟེར་དེ་བཤད་ཚར། ད་འཆད་འགྱུར་གྱི་ལུང་འདིས་གསལ་བར་བྱེད་དོ། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར་ཏེ་ལུང་འདི་ཧ་ལམ་ད་ནི་ཡིན་ཏེ་རྗེ་རིན་པོ་ཆེའི་གསུང་སྟངས་ལ་བལྟས་ན། རྣམ་པ་དེ་དུས་མདོ་སྡེ་གཞན་ཡང་ནི་དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཅེས་པའི་ལུང་དེ་ཇི་ལྟར་ནད་པའི་ནད་པ་ལ་ཟེར་ཏེ་མ་རེད་ད། གཞན་ཡང་ནི་དྲང་དོན་ཉིད་དུ་ཟེར་ལ་བ་རེད་བ། གཞན་ཡང་ད་གཞུང་འདི་རྟགས་ལ་ཟེར་ཟེར་ན་སྔར་བཤད་པའི་རྣམ་པའོ། ཕྱི་རོལ་མེད་པ་དེ་ལེགས་པར་བཤད་པའི་མདོ་སྡེ། དེ་ལྟ་བུའི་མདོ་སྡེ་བསམ་གཟབ་པ་རྣམས་ཀྱིས་ངེས་དོན་དུ་ཁས་བླངས་པ་ལས། ཞེས་དེ་ངེས་དོན་དུ་ཁས་བླངས་པས་དེ་ཡི་ཇི་ལྟར་ནད་པའི་ནད་པ་ལ་ཟེར་ཏེ་འགྲོ་བ་ཡིན། ལས་གཞན་ཡང་དེ་ནི་ག་རེ་ཟེར་ན་དྲང་དོན་དུ། གཞན་ཡང་དྲང་དོན་དུ་འཆད་འགྱུར་གྱི་ལུང་གིས་གསལ་བར་བྱེད་ཟེར་ག་ལ། གཞན་གང་དགོངས་ཟེར་ན་ད་མཚན་ཉིད་གསུམ་ལ་བདེན་པ་ཡོད་མེད་བསྟན་པའི་མདོ་དེ་དང་། ཀུན་གཞི་ཡོད་པ་བསྟན་པའི་མདོ་ཡོད་པ་དེ་བཞག་མཐར་ཐུག་སྲིད་པ་གསུམ་ལ་གྲུབ་པ་བསྟན་པའི་མདོ་དེ་བཞག་ཟེར་ཞེས་དེ་དག་མགོན་པོ་ཀླུ་སྒྲུབ་ཀྱིས་མདོ་ཀུན་བཏུས་སྐབས་སུ་གྲུབ་ཟིན་པ་རེད། འཇུག་པ་རྩ་འགྲེལ་སྐབས་སུ་དངོས་སུ་སྒྲུབ་རྒྱུའི་མདོ་གསུམ་ལ་ཡོད་མ་རེད། སྤྱིར་སྒྲུབ་རྒྱུའི་མདོ་བཞི་ཡོད་ན་ཡང་འཇུག་པ་རྩ་འགྲེལ་སྐབས་སུ་དངོས་སུ་སྒྲུབ་རྒྱུའི་མདོ་གསུམ་ཡོད་རེད། བྱས་ཙང་ཁོས་ཀྱིས་གཞན་ཡང་ནི་དྲང་དོན་ཉིད་དུ་ཟེར་ཏེ་གཞན་དེ་གཉིས་རེད། དེ་དྲང་དོན་ཉིད་དུ་འཆད་འགྱུར་གྱི་ལུང་འདིས་གསལ་བར་བྱེད་དོ་ཟེར་ག་ལ་ད། རྣམ་པ་དེ་དུས་མདོ་སྡེ་གཞན་ཡང་ནི་དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཅེས་ལུང་འདི་ད་ཇི་ལྟར་ནད་པའི་ནད་པ་ལ་ཟེར་གྱི་མ་རེད་པ། རྗེ་རིན་པོ་ཆེའི་གཞུང་འདི་ལ་བལྟས་ན། དེ་བལྟས་ན་འདི་མ་ཡིན་ཟེར་དགོས་ཀྱི། ཇི་ལྟར་ནད་པའི་ནད་པ་ལ་ཟེར་འདི་ཕྱི་གསལ་རེད། ཤེས་ཟིན་རེད། ག་རེ་ཤེས་ཟིན་པ་རེད་ཟེར་ན། ལན་འགར་ཤེས་རྒྱུ་ཡི་མདོ་ཡིས་ཤེས་དོན་མེད་པར་བསྟན་པའི་མདོ་དེ་དྲང་དོན་དུ་བཤད་པ་རེད། དེ་དྲང་དོན་དུ་བཤད་ཟིན་པ་ཡིན་ཙང་ཡིན་ད་གྱིས་འཇུག་པའི་སྐབས་སུ་དཔལ་ལྡན་ཟླ་བས་རྣམ་པ་དེར་འགྱུར་བའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་གྱིས་ཞེས་འདི་སྐད་ཚུལ་ས་དེ་ཇི་ལྟར་ནུས་པས་ནད་པ་ལ་ཟེར་བའི་མདོ་དེ་མ་རེད་ཟེར་བ་དང་། འདི་ལ་བྱས་ན། ཡང་དབུ་མའི་སྤྱི་དོན་རང་ལ་ཧ་གོ་བྱས་ན་མ་རེད་ཟེར་ས་རང་ཡང་ག་འདྲ་ཡིན་པ་ད་རུ་ཡོང་སྟངས་ནི་ས་ཕྱོགས་ཡོང་སྟངས་བ་བྱས་ན། འདི་ལ་མི་ཁྱེར་མུ་ཁྱེར་སོང་ལ་བྱས་ན་ང་ཚོ་ན་དེ་མ་སྟབས་མེད་པ་ལ་ཁུ་ཚོ་འདི་ལ་ཁྱེར་སོང་ལ་བྱས་ན། གཞན་ཡང་ནི་དྲང་དོན་ཉིད་དུ་འཆད་འགྱུར་གྱི་ལུང་འདིས་གསལ་བར་བྱེད་དོ། འཆད་འགྱུར་གྱི་ལུང་གི་ད་ཞོག་དང་ཟེར་ན་ད་ལན་འགར་ཤེས་པའི་མདོ་མཚན་ཉིད་གསུམ་ལ། བདེན་པ་གཉིས་ཀྱི་ཁྱད་པར་བསྟན་པའི་མཚན་ལྡན་པའི་མདོ་དྲང་དོན་སྒྲུབ་པའི་ལན་འགར་ཤེས་པའི་མདོ་དེ་དང་། དེ་ནི་དེ་ཡི་ཡོད་པ་བསྟན་པའི་མདོ་དེ་གཅིག་པོ་དེ་སྒྲུབ་མི་ཐུབ་པ་རེད་བ། དངོས་སུ་གཅིག་པོ་དེ་སྒྲུབ་ན་ཁོ་ཚོ་གཉིས་པོ་དེ་དགོངས་གཞི་གཅིག་པ་ཡིན་ཙང་གཅིག་པོ་དེ་སྒྲུབ་མི་ཐུབ་པ་རེད་ཟེར་དགོས་རེད་བ། རེད་བ། དེ་ལྟ་བུ་གར་ཆ་གཏད་དུ་ཡོང་གི་རེད་ད། གླེང་གཞིའི་མདོ་དེ་ཡི་འཆད་འགྱུར་གྱི་མདོ་འོག་ལ་གླེང་གཞིའི་མདོ་གཉིས་ཀྱི་འོག་ནས་མདོ་གཉིས་པོ་དེ་བཞག་ཡོང་གི་ལ། མདོ་གཉིས་པོ་དེ་ད་སྒྲུབ་རྒྱུ་ཡི་མདོ་འོག་ལ། ཀུན་གཞི་ཡོད་པ་བསྟན་པའི་མདོ་དང་། མཚན་ཉིད་གསུམ་ལ་བདེན་པ་ཡོད་མེད་ཁྱད་པར་ཡོད་པ་བསྟན་པའི་མདོ་གཉིས་པོ་དེ་བཞག་གི་རེད་མ་གཏོགས། ཡིན་ད་བདེ་བར་གཤེགས་སྙིང་པོ་ཡོད་པ་བསྟན་པའི་མདོ་དེ་མ་རེད་བ། མ་རེད་བ། མ་ཡིན། དེ་ཡང་གང་ཡིན་ཞེ་ན། དགོངས་པ་ངེས་འགྲེལ་ལས་ངོ་བོ་ཉིད་གསུམ་བསྟན་པ་ལས་མཚན་ཉིད་གསུམ་ལ་བསྟན་བྱའི་མདོ་ཟེར་བ། ཀུན་བཏགས་མེད་པ་ཀུན་བཏགས་པ་མེད་པ་དང་གཞན་གྱི་དབང་ཡོད་པ་དེ་བཞིན་དུ། དེ་བཞིན་དུ་ཡང་མཚན་ཉིད་གསུམ་ལ་ཡོད་པར་བསྟན་པའི་མདོ་དེ་གཅིག་བྱས། དེ་བཞིན་དུ། ལེན་པའི་རྣམ་པར་ཤེས་པ་ས་ཡིན་པ་དེ་ཀུན་གཞི་ཡོད་པ་དེ་མདོ་ར་ས་བོན་དེ་ནི་ཆུ་ཡི་རྒྱུན་ལྟར་བདག་ཏུ་རྟོག་པར་གྱུར་ན་མི་རུང་ཞེས་བྱིས་པ་རྣམས་ལ་ངས་ནི་དེར་མ་བསྟན་ཞེས་བྱ་བ་ལ་སོགས་པ་སྟེ་དེ་གཉིས་པོ་དེ་ལ་དེ་ནས་འགྲེལ་པར་གསུངས་སོ། དེ་འདི་གཉིས་པོ་དེ་ཆོག་བ་དེ་འགྲེལ་པ་རང་བྱུང་འཇུག་པ་རང་འགྲེལ་ལ་གསུངས་སོ། དེ་ལ་མདོ་དེ་ཀུན་བཏགས་རང་གི་མཚན་ཉིད་ཀྱིས་མེད་པ་དང་གཞན་དབང་རང་གི་མཚན་ཉིད་ཀྱིས་ཡོད་པའི་ཡོད་མེད་ཀྱི་ཁྱད་པར་ཕྱེའོ། རེད་བ། དེ་ལ་མདོ་དེར་ཀུན་བཏགས་རང་གི་མཚན་ཉིད་ཀྱིས་མེད་པ་དང་གཞན་དབང་རང་གི་མཚན་ཉིད་ཡོད་པའི་ཡོད་མེད་ཁྱད་པར་ཕྱེ་བ་དང་མདོ་ག་བ་དེ་འདྲ་ཅིག་མདོ་སྡེ་དགོངས་འགྲེལ་མདོ་དེ་ལ་འོ་ཕྱེའོ། བདག་གཉིས་སུ་ཀུན་བཏགས་པ་ལྟ་བུ། བདག་གཉིས་སུ་ཀུན་བཏགས་པ་ལྟ་བུ་ཆོས་རྣམས་ལ་ངོ་བོ་དང་ཁྱད་པར་དུ་བཏགས་པ་རང་གི་མཚན་ཉིད་ཀྱིས་གྲུབ་པ་ནི། དེའི་ལུགས་ཀྱི་ཤེས་བྱ་ལ་མི་སྲིད་ཀྱང་ཟེར། ད་ཁོ་ཚོ་ཉིན་མོ་རང་བཟོ་རྟོག་པ་ཞིག་རང་གི་མཚན་ཉིད་གྲུབ་པ་ངོ་བོ་དང་ཁྱད་པར་ལ་བཏགས་པའི་བདག་ཡིན་ཀུན་བཏགས་པ་རེད། ད་དེ་ཤེས་བྱ་ལ་མི་སྲིད་ཡོད། ད་ཀུན་བཏགས་པ་དུ་མ་ཞིག་ནི། དེའི་ལུགས་ཀྱི་ཤེས་བྱ་ལ་མི་སྲིད་ཀྱང་ངོ་བོ་དང་ཁྱད་པར་དུ་བཏགས་པའི་ཀུན་བཏགས་དུ་མ་ཞིག་ནི་གཞི་གྲུབ་པ་ཡིན་ནོ། སུ་ལ། སེམས་ཙམ་པ་རང་གི་ལུགས་ལ་གཞི་གྲུབ་པ་ཡིན་ནོ། མདོ་དེས་གཞན་དབང་དང་ཡོངས་གྲུབ་གཉིས་ཀ་རང་གི་མཚན་ཉིད་ཀྱིས་གྲུབ་པ་གསུངས་ཀྱང་འགྲེལ་པར་གཞན་དབང་ཙམ་ལས་མ་གསུངས་པ་ནི་དབུ་སེམས་བདེན་པ་ཡོད་མེད་དཔྱོད་པའི་གཞི་ཡི་གཙོ་བོ་གཞན་དབང་ཡིན་ཏེ། ཀུན་བཏགས་འདོགས་པའི་གཞི་ཡང་གཞན་དབང་ཡིན་ལ། ཡོངས་གྲུབ་ཀྱང་གཞན་དབང་ལ་བརྟེན་ནས་བཞག་དགོས་པའི་ཕྱིར་རོ་ཟེར། ཡོངས་གྲུབ་ཤེས་བྱ་ཤེས་ཡོང་བ་མ་རེད་དེ། ཡིན་ན་ཡང་དབུ་སེམས་གཉིས་པོ་དེ་རྩོད་པའི་གཞི་བོ་གཞན་དབང་ཡིན་ཙང་ད་གཞན་དབང་གི་སྟེང་དུ་ཤེས་ཀྱི་ཡོད་རེད་ཟེར། དེ་ནི་ད་ཏག་ཏག་འགྲོ་རེད། དེ་མདོ་གཉིས་པོ་དེ་འོག་མ་གཉིས་ལ་ཕྱིར་རོ་ཟེར། དེ་ལྟར་ཕྱེ་བ་ཡང་། དེ་ལྟར་ཕྱེ་བ་ཡང་ཟེར། ཁྱད་པར་ཕྱེ་བའི་ལུགས་འདི་ཡི་དྲང་དོན་དུ་འཆད་དོ་ཟེར། ད་རེ་བ་དྲུག་གི་ཡིན་ད། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་དེ་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་ཟེར་ཡོད་དེ། ཁོ་རང་ཚོ་དྲུག་ཟེར་ཡིན་ན་ཡང་ཡོངས་གྲུབ་ཀྱི་སྟེང་དུ་གཙོ་བོ་འཆད་ཀྱི་ཡོད་མ་རེད། གཞན་དབང་གི་སྟེང་དུ་འཆད་དུས་ཁོ་དབུ་སེམས་རྩོད་པའི་གཞི་གཙོ་རེད། ད་གཞན་དབང་དང་ཀུན་བཏགས་གཉིས་ལ་རང་གི་མཚན་ཉིད་གྲུབ་མ་གྲུབ་ཁྱད་པར་གྱིས་སེམས་ཙམ་པས་ཕྱེ་གི་འདུག་ཕྱེ་བ་ཡིན་ཙང་ད་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པར་གསུངས་པ་དང་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་གཞན་དབང་རང་གི་མཚན་ཉིད་གྲུབ་ཟེར་རྒྱུ་དེ་འགྲིག་གི་མི་འདུག་ཟེར། གཞན་དབང་ལ་རྩོད་པ་དེ་གཞན་དབང་ལས་ཀུན་བཏགས་རྟོག་པའི་གདགས་གཞི་དང་གང་ག་ཡིན་ཙང་རེད་མ་གཏོགས་ཡོངས་གྲུབ་ལ་བཤད་མ་འོས། ནང་དུ་ག་རེ་འདོད་ཀྱི་རེད་བ། ད་དེའི་མདོ་དེ་རེད་གསུངས་འདུག་བ། ད་དེ་ལྟར་ཕྱེ་བ་ཡང་ལུགས་འདིའི་དྲང་དོན་དུ་བཤད་དོ་ཟེར། ད་ད་འདི་ལུགས་འདིའི་དྲང་དོན་བཤད་དོ། ད་དྲང་དོན་ཕྱེ་བའི་མདོ་གཅིག་དེ་རེད་བ། ཕྱེ་འགྱུར་གྱི་མདོ་ཡི་དྲང་དོན་ཕྱེ་བའི་ཁྱད་ཆོས་ཀྱི་མདོ་ད་ལེགས་པར་བཤད་པའི་མདོ་ཡིན་ལ་ག་རེ་ཡིན་མིན་ཨེ་མི་བརྟག་དགོས་འདུག་མ་གཏོགས་སེམས། མདོ་དངོས་དང་འོག་མ་གཉིས་པོ་དེ་ལ་ཡོང་ས་མི་འདུག་ཡང་མདོ་དེར་ཟེར། ད་ལེན་པའི་རྣམ་པར་ཤེས་པ་སོགས་ཀྱི་རྣམ་ཤེས་ཚོགས་བརྒྱད་དུ་གསུངས་པའི་ཡིད་ཤེས་དྲུག་ལས་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས་གསུམ་ཡང་ཟེར། ད་མདོ་དེར་ཟེར་མདོ་སྡེ་དགོངས་འགྲེལ་འདིར་དྲང་དོན་དུ་འཆད་པས་ད། ཀུན་གཞི་རྣམ་ཤེས་མེད་ན་ནི་ཉོན་ཡིད་ཀྱང་བཞག་ཏུ་མེད་པ་ཡིན་ནོ། ཡིན་ནོ་ལ་སོགས་པའི་སྒྲས་བསྡུས་པ་ལ་མདོ་དེའི་ཕྱི་རོལ་བཀག་པ་དང་། ལ་སོགས་པའི་སྒྲས་བསྡུས་པ་ལ་མདོ་དེར་ཕྱི་རོལ་བཀག་པ་དང་མཐར་ཐུག་ཐེག་པ་གསུམ་དུ་བཤད་པ་གཉིས་ཏེ། འདིར་དྲང་དོན་དུ་འགྲེལ་དགོས་པ་བཞི་ཡོད་དོ། ད་འདི་ཡིན་ན་འཇུག་པ་རེད། དབུ་མ་འཇུག་པ་རེད། ལ་སོགས་ཀྱིས་བསྡུས་པ། ལ་སོགས་ཀྱིས་བསྡུས་པ་ནི་རང་འགྲེལ་བསྡུས་པ་ལ་མདོ་དེར་ཕྱི་རོལ་བཀག་པ་དང་། མདོ་དེར་ཕྱི་རོལ་བཀག་པ་དང་མཐར་ཐུག་ཐེག་པ་གསུམ་དུ་བཤད་པ་གཉིས་ཀྱི་འདིར་དྲང་དོན་དུ་འགྲེལ་དགོས་པ་བཞི་ཡོད་དོ། རྣམ་ཤེས་མེད་ན་ནུབ་གསུངས་འདུག་བ། མདོ་དེར་ལེན་པའི་རྣམ་ཤེས་མེད་ན་ད། ད་ཆོས་ང་ཚོ་སྟོང་ཚིག་དང་མི་འདྲ། འདིར་མདོ་དེ་ཚོ་གི་མདོ་ལྔ་ཡོད། འདིར་དྲང་དོན་དུ་སྒྲུབ་རྒྱུའི་མདོ་གཅིག་ཡོད། སྒྲུབ་རྒྱུ་ཡི་མདོ་ལ་ལྔ་བཞག་ཆོག་རེད། སྟོང་ཚིག་གསུམ་དང་འདྲ་གི་མ་རེད། ད་རྗེ་རིན་པོ་ཆེའི་འགྲེལ་བའི་མདོ་བཞི་ཡོད་དོ། དེ་འདྲ་བས། མདོ་གསུམ་པའི་ཉོན་མོངས་ཆུང་ངུ་ལས་རྒྱལ་བར་བྱེད་པའི་རྒྱལ་བྱེད་ཀྱི་ཉེར་བསྡོགས་ཁོ།